ཀུ་མཱ་ར་པ་ས་ན་ཏི། ད་འདི་གཞུང་དེ་ཏི་ཏི་ཏི་ཟེར་དྲན་དགོས་ར། ཏི་ཏི་ཏི་ཟེར་འདི་ཕྲེང་བ་གཅིག་བ། འདི་དྲན་པའི་སྐབས་ལ་ཡང་ཨ་ནི་ང་རང་ཚོས་སོ་སོ་སོའི་མིད་པའི་ནང་དེ་ལ་ཡང་འདི་ཅིག་ཡོད་བསམ་བྱས། ཡི་གེ་འདི་མིད་པའི་ནང་དེ་ལ་ཡང་འདི་མགོ་ཡར་སྦུག་ལ་ཡོད་བསྡད་མཁན་ཕར་བསྟན་བསྡད་མཁན། ཨ་ནི་གཞུག་གུ་འདི་མདུན་ལ་ཚུར་བསྟན་བསྡད་མཁན། བས་མ་དེ་བས་ལངས་བསྡད་པ་ཡིན་ན་མ་བྱས། བས་ཉལ་བསྡད་པ་ཡིན་ན་མ་བྱས། འདུག་བྱས་ནས། ས་ཞབས་ས་ཞབས་ལ་ཡོད་དེ་འདྲ་ཞིག་བསམ་དང་ཤེས་སོང་ཨ། ད་དེ་ནས་ཨ་ནི་སོ་སོའི་སྙིང་ག་ལ་ཡ་ལས་ཨ་ནི་ཡི་གེ་འདི་བསམ་དང་མི་འགྲོ། ཡི་གེ་འདི་བསམ་དང་ཨ་ནི་དེ་ནས་འདི་ཟེར་དུས་ཙ་ནས་འདི་དེ་ལས་མ་འདི་མར་འཁྱག་པ་ནས་མར་ཐིགས་པ་མར་སྐྱེ་བ་ནང་བཞིན་བྱས་ནས་འཁྱག་པ་བཞུར་ནས་ཐིགས་པ་སྐྱེ་བ་ནང་བཞིན། ཡང་ན་མར་ཁུ་བཞུར་ནས་ད་མར་བཞུར་ནས་མར་ཁུའི་ཐིགས་པ་སྐྱེ་བ་ནང་བཞིན་ཞིག་ཏི་རི་རི་རི་མར་དུ་ཟག་ཡོང་བྱས། ཨ་ནི་སོ་སོའི་སྙིང་ག་ལ་ཡང་ཡི་གེ་འདི་ཡིན་བསམ་བཏང་སྟེ་དེ་ལ་མར་ཐིམ་གི་ཐིམ་གི་ཐིམ་གི་བྱས་ནས། ཨ་ནི་མེའི་སྒང་ལ་ཡང་ད་མར་ཁུའི་ཐིགས་པ་བརྒྱབ་པ་ཡིན་ན་མེ་ཡང་ཤུགས་ཤུགས་ཤུགས་ཆེ་རུ་འབར་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་ཏི་རི་རི་རི་ཟེར་ནས་ཏི་རི་རི་རི་མར་ཐིགས་པ་བརྒྱབ་ནས་མར་ཟག་བཞག་ཟག་བཞག་ཡོང་དུས་ཙ་ནས་སྙིང་ག་ལ་སྒོམ་བཞག་པའི་འདི་དེ་འོད་ཤུགས་ཤུགས་ཤུགས་ཆེ་རུ་ཕྱིན་བྱས་རང་ཤུགས་ཤུགས་ཤུགས་ཆེ་རུ་ཕྱིན་ནས་ཨ་ནི་ཐ་མ་དཔེ་གང་ལྟར་ཡིན་ནི་སོ་སོའི་པའི་རྒྱུད་ལ་ཡོད་བསྡད་མཁན་གྱི་པའི་མི་ཤེས་པའི་རྨོངས་པའི་སྒྲིབ་པ་ཐམས་ཅད་ལོག་སེལ་སོང་སྙམ་པ་གཅིག་དང་། ཨ་ནི་ལྷག་པར་པའི་རང་པའི་རྒྱལ་བ་ཀུན་གྱི་མི་བརྗེད་པའི་གཟུངས། གཅིག་ཨ་མཆོག་ལ་གོ་ཚར་ན། ཡང་ན་མིག་གིས་མཐོང་བ་ཡིན་ན། ཡང་ན་ཨ་མཆོག་ལ་ཐོས་པ་ཡིན་ན། གཅིག་མཐོང་ཚར་སོང་ན་ཁྱོན་ནས་མི་བརྗེད་པ་ཞིག་བསྡད་བསྡད་ཆོག་ལ། དེ་ལ་མི་བརྗེད་པའི་གཟུངས་ཟེར་གྱི་ཡོད་རེད། འོ་དེ་འདྲ་མི་བརྗེད་པའི་གཟུངས་བརྟན་པོ་ཐོབ་སོང་སྙམ་པ་བྱས་བྱས། ཨ་ནི་དབུགས་ཐེངས་ཤིག་གང་དགོས་ཡོད་ན། དེ་ལ་ཨ་རོ་ཕྲེང་སྐོར་གཅིག་འདི་ཕྲེང་སྐོར་གཅིག་ན། འདི་ཟེར་འདི་ཕྲེང་སྐོར་གཅིག་ད་ཤེས་ཀྱི་རེད་བ། ཨ་ནི་དབུགས་ཐེངས་ཤིག་གང་དགོས་ན། དབུགས་ཤ། ཨོཾ་ཨ་ར་པ་ཙ་ན་དྷཱི་ཨ་རེད་ཨ་རེད། ཨ་ད་རེད་ཨ་རེད། ཨ་ད་གྲྭ་པ་བྱས་ས་རེད་ཡ། ཕལ་ཆེར་དབུགས་ཏིག་ཏིག་བྱས་པ་སོགས་དྲན་འདུག་ཡ་ད་འགྲིག་བྱས། འོ་དེ་ལྟར་ཡིན། འཕགས་པ་རྗེ་བཙུན་དང་འཕགས་པ་འཇམ་པའི་དབྱངས་ཀྱིས་ཨ་ནི་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ། ལྷག་པར་ཡིན་ནི་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་པའི་ཐུགས་ཀྱི་ཡོན་ཏན་གྱི་གྲས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ། ད་ག་ནང་བཞིན་མི་བརྗེད་པའི་གཟུངས་ཁྱད་པར་ཅན་ཐོབ་བྱས། ཨ་ནི་ཁྱེད་རང་ཚོ་པའི་བློ་སྦྱོང་དེ་དག་པའི་གོང་ནས་གོང་དུ་འཕེལ་ཐུབ་ཡ་ཞིག་གི་པའི་ཡག་པོ་བྱུང་ཡ་བྱུང་སོང་བསམ་པ་བྱས་ནས་ད་ལུགས་སུ་མེད་པ་བྱས་ཨ། ཨ་ནི་ཚར་བྱས། ད་ནམ་རྒྱུན་ཞོགས་ཀས་མ་གཞི་གྲངས་ཀྱི་ཡོད་པ་ཁྱེད་རང་ཚོ་ནི་གང་བློ་ཚར་རེ་བཏོན་ན་ཡག་པོ་ཡོད་རེད། གང་བློ་མ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་ར་པ་ཙ་ཕྲེང་སྐོར་རེ་ཟེར་རོ། ཨ་ནི་ཡིན་གཅིག་མིན་གཅིག་ཕྲེང་གི་གོང་མ་རེད་བ། བར་མ་ཁ་ཐུག་ལ་གང་བློ་མ་ཚར་གསུམ་ཙམ་བཏོན། དེའི་གཞུག་གུ་དེ་ཨ་ར་པ་ཙ་མར་དྲངས། ཨ་ནི་གཞུག་གུ་དེ་འདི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 ་ཟེར་འདི་བརྒྱ་རྩ་བརྒྱད་ཅིག་ཡིན་ས། ཨ་འདུག་བྱས་ན་ཕན་གི་རེད། རབ་ལ་བྱུང་ན་ཞོགས་ཀས་ལ་གཉིད་སད་པ་དང་ཅིག་སྐད་ཆ་མ་བཤད་པར། ངག་མ་ལུས་གོང་ལ་ཡང་སྐད་ཆ་མ་བཤད་གོང་ལ་ཡང་ལམ་སང་ཡང་གང་བློ་མ་ཚར་གསུམ་བཏོན། ཨ་ནི་ཨ་ར་པ་ཙ་མར་དྲངས། ཨ་འདུག་བྱས་ན་ཏན་ཏན་རིག་པ་ཡག་རུ་ཡག་རུ་ཕན་གི་རེད། ཤེས་སོང་།